ད་སླར་ཡང་འཛིན་གྲྭ་10་པའི་གི་ཨ་ནི་བཤེས་སྤྲིང་གི་སློབ་ཚན་གྱི་ནང་ལོགས་ནས་ཨ་ནི་ད་རིང་གི་སྐབས་སུ་བབ་པ་དེ་དྲན་པ་ཉེར་བཞག་བཞི། ད་དྲན་པ་ཉེར་བཞག་བཞི་ལབ་དུས་ག་ནས་ཨིན་ཇི་སྐད་དུ་མ་སོང་ན་mindfulness། ང་དང་གཉིས་དྲན་པ་གི་ནང་ལོགས་ལ་ངེས་པར་དུ་བཞག་པ། དྲན་པ་ནང་ལོགས་རྟག་ཏུ་དགོས་ཡ་ཡིན་རྒྱུ། འོ་དེ་གསུང་གི་ཡོད་རེད། ད་དྲན་པ་ནང་ལོགས་རྟག་ཏུ་དགོས་ཡ་དེ་ག་རེ་ལབ་སོང་ན། ཨ་ནི་གང་ལྟར་ཨ་ནི་དང་པོ་ངས་ནི་ངའི་ཚིགས་སུ་བཅད་པ་དེ་མ་གཅིག་ཀློག་དགོས་རེད་བ། མི་ནི་མི་ལ་ཡ་ཞིག་འདུག་ཨ་ལར། ཡང་དག་ཉིད་དུ་མི་བདེ་བ་རེད་ལར། དེ་ནི་མི་རྟག་པ་རེད་ལར། དེ་ནི་བདག་མེད་པ་རེད་ལར། དེ་ནི་མི་གཙང་བ་རེད་ལར། དེ་འདྲའི་རིག་པར་གྱིས་ལབ་དུས་ག་ནས་དེ་འདྲའི་ཤེས་པ་བྱེད་ཤོག་མི་བདེ་བ་ཡིན་པ། མི་རྟག་པ་ཡིན་པ། བདག་མེད་པ་ཡིན་པ། མི་གཙང་བ་ཡིན་པ། ད་གང་ལྟར་ཡིན་དེ་འདྲས་འདི་ཤེས་པ་བྱེད་ཤོག་དེ་འདྲས་ཀྱི་ཤེས་པ་གི་དྲན་པ་ཉེ་བར་དུ་མ་བཞག་ན། དེ་འདྲས་མ་ཤེས་པ་བྱེད་ན། རེད་བ། བདེ་བ་གི་ཚབ་མི་བདེ་བའི་ཚབ་ལ་བདེ་བ། མི་རྟག་པའི་ཚབ་ལ་རྟག་པ། བདག་མེད་པའི་ཚབ་ལ་བདག་ཡོད་པ། མི་གཙང་བའི་ཚབ་ལ་གཙང་བ་འཛིན་བསྡད་ན། དྲན་པ་ཉེ་བར་མ་བཞག་པ་འདི་བྱུང་སོང་ན། ཨ་ནི་ཕྱིན་ཅི་ལོག་གི་ལྟ་བ་ཡོད་ཚད་གང་ག་དེ་སྐྱེ་གི་རེད། འདི་གིས་ཨ་ནི་ཁྱེད་རང་ཨ་ནི་ཕུང་ཡས་ཅིག་མ་གཏོགས་དུས་རྟག་ཏུ་ནས་ཕུང་ཁྲོལ་ཡོང་གི་རེད། ཨ་ནི་ཁྱོད་རང་ལ་ཨ་ནི་བདེ་བ་ནམ་ཡང་ཡོང་གི་མ་རེད། ཁྱོད་རང་སྡུག་བསྔལ་རྐྱང་རྐྱང་ཡོང་བསྡད་ཀྱི་རེད། འདི་གསུང་གི་རེད། ད་ངས་འདི་མ་འདུག་ཕྱིན་དབྱེ་བ་ཕྱེ་བཞག་ད་ག་རེ་མི་བདེ་བ་ཚོར་བ་དེ། ང་ཚོ་གི་ཚོར་བ་ཅིག་ཡོད་རེད་བ། ང་ཚོ་གི་ཚོར་བ་འདི་མི་བདེ་བ་རེད། ང་ཚོ་ཚོར་བ་འདི་མི་བདེ་བ་ཡིན་པ་འདི་རང་བཞིན་གྱིས་ཧ་གོ་བ་ཆོག་ང་ཚོའི་ཚོར་བ་འདི་དུས་རྟག་ཏུ་དྲན་པ་ཉེ་བར་བཞག་དགོས། ཚོར་བ་མི་བདེ་བ་རེད་ཤག་ཚོར་བ་འདི་ལ་ད་བདེ་བ་ཅིག་ཡོང་ཡས་ཀྱི་སྐབས་མི་འདུག་ཨ། ད་གལ་ཡོད་མ་རེད། ཚང་མ་འདི་འདྲ་རེད་ཤག་ད་ཨེ་འདྲ་རེད་བསམ་བསམ་ཅིག་དགོས་ཀྱི་ཡོད། འདི་བསམ་བློ་མ་བཏང་བ་བྱས། དུས་རྟག་ཏུ་ནས་བདེ་བ་གཅིག་ཡོང་གི་རེད་བསམ་གྱི་རེ་བ་རྐྱང་རྐྱང་ཆིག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 ་དངོས་གནས་ཀྱི་རྒྱུ་འདི་བསགས་མ་ཐུབ་པ་བྱས། ཨ་ནི་འཇིག་རྟེན་གྱི་ཨ་ནི་འཇིག་རྟེན་པའི་གི་ཨ་ནི་ཁྲ་ཁྲ་ཟིང་ཟིང་དང་འདི་འདྲའི་གི་ནང་ལོགས་མགོ་འཁོར་བྱས་བྱས། ཨ་ནི་བདེ་བ་ཅིག་ཡོང་ཡས་ཀྱི་ཐབས་ཤེས་བྱས་ནས། ལུས་བདེ་བ་བཟོ་ཡས་ཀྱི་ཐབས་ཤེས་བྱས་ནས། ལུས་བདེ་བ་གཡོག་པ་ད་གཙོ་བོ་འདུག་ལྟ་ཚུགས་ན། ལུས་འདི་ཨ་ནི་སྦྱིན་བདག་གི་ཚུལ་དུ་བྱས། སེམས་འདི་གཡོག་པོ་གི་ཚུལ་དུ་བྱས་དེ་ངས་ཚང་མ་སྡུག་བསྔལ་བ་རེད་ཤག་ད་གང་ལྟར་ཨ་ནི། སེམས་ཀྱི་དངོས་གནས་ཀྱི་གཏིང་གི་ཡོན་ཏན་མཆོག་ཏུ་གྱུར་པ་འདི་གས་ལ་ལུས་ཀྱི་དཀའ་ལས་རྒྱབ་བྱས་བྱས་ལུས་འདི་གཡོག་པོ་གི་ཚུལ་དུ་འཇུག་ཐུབ་པ་འདྲ་བྱས་ན་ཡག་པོ་ཡོང་དགོས་ས་རེད་འདུག་ལྟ་དུས་ག་ནས། ད་ཡིན་ནའི་དེ་ལ་ག་ལ་འོ་ལ་ཚོར་བ་འདི་སྡུག་བསྔལ་གསུམ་དང་ལྡན་པ་རེད་ལ། སྡུག་བསྔལ་གསུམ་འདི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ལ་སོགས་པ་གི་ད་སྡུག་བསྔལ་གྱི་སྣ་ཚོགས་བཤད་ཡ་རོ། འདི་གས་ཀྱི་མི་བདེ་བ་རེད་ལ། འདི་མི་བདེ་བ་ཡིན་པའི་གི་རྟགས་མཚན་གཙོ་བོ་འདི་ག་རེ་ལབ་སོང་ན། དུས་རྟག་ཏུ་ནས་བདེ་བའི་གི་རྗེས་སུ་རྒྱུག་སྡོད་དགོས་ཡ་དེ་རེད། གལ་སྲིད་དངོས་གནས་ཁོ་རང་བདེ་བ་ཡིན་སོང་ན་ཚོར་བ་དེ་ང་ཚོ་དངོས་ནས་ཡོད་བསྡད་རྒྱུ་རེད། བདེ་བ་ཡིན་སོང་ན་ང་ཚོ་བདེ་བའི་དོན་དག་རྒྱུག་དགོས་ཡ་གལ་ཡོད་མ་རེད། ཡིན་ནའི་བདེ་བ་ཅིག་ཡོང་གི་རེད་བསམ་པའི་རེ་བ་བྱེད་དུས་ཅིག་ཅིག་རེད། སྡུག་བསྔལ་རྐྱང་རྐྱང་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་སྡུག་བསྔལ་དབྱུང་འདོད་ཀྱི་སེམས་ཡོད་དེ། སྡུག་བསྔལ་མི་དགོས་པ་དང་སྡུག་བསྔལ་མེད་པ་བྱེད་ཡ་དང་སྡུག་བསྔལ་ལ་མོས་པ་ཁྱོན་ནས་མེད་པ་གི་ཨ་ནི་སེམས་འདི་ཡོད་དེ། ཡིན་ནའི་ལས་ཀ་ཐམས་ཅད་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་རྐྱང་རྐྱང་བྱེད་དེ་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། བདེ་བ་འདོད་ཀྱི་ཡོད་པ་འདྲ་བྱས་ན་མ་ཤེས་པའི་དབང་གིས། རེད་བ། བྱེད་སྟངས་མ་ཤེས་པའི་དབང་གིས། བསམ་བློ་བཏང་སྟངས་མ་ཤེས་པའི་དབང་གིས། ཨ་ནི་རང་གི་བདེ་བ་འདི་རང་གི་དགྲ་ནང་བཞིན་བྱས་ནས་མེད་པ་བཟོས་འདུག་རེད། ཡང་སྐད་ཆ་དྲིས་སོང་ན་ནི། ཡང་འདོད་པ་འདི་ག་རེ་ལབ་སོང་ན་བདེ་བ་ཡི་གི་འདོད་པ་རེད། དེ་ཡིན་དུས་ག་ནས་བདེ་བ་འདོད་བདེ་བ་ཁོ་རང་ལས་ཀ་འདི་བསམ་བློ་བཏང་ཡོང་དུས་ག་ནས་མི་བདེ་བ་ཡིན་པ་འདི་དཔེ་གསལ་བོ་རེད་ཤག་དུས་རྟག་ཏུ་ནི་བདེ་བའི་རྗེས་སུ་རྒྱུག་དགོས་ཤག་ཚོར་བ་འདི། ཚོར་བ་འདི་སོ་སོའི་ངོས་ནས་ཁོ་རང་ནས་ཨ་རེ་ཚོར་བ་ལ་ད་མི་བདེ་བ་རེད་ཤག་བསམ་བསམ་ཅིག་ངོས་ནས་ཡོད་སོང་ན། དྲན་པ་ཉེ་བར་བཞག་ཡོད་ན་ཨ་ནི་མི་བདེ་བ་བྱུང་བ་འདྲ་ཅིག་ཡིན་ན་སྡུག་བསྔལ་ཆེན་པོ་བྱུང་མ་རེད་བ། དེ་ཡིན་དུས་ག་ནས་བདེ་བ་རེད་བསམ་བསམ་གྱི་རེ་བ་དེ་རྐྱང་རྐྱང་བྱེད་དེ་ཨ་ནི་བདེ་བ་མ་བྱུང་། ཨ་ནི་ཚོར་བ་མི་བདེ་བ་དེ་དྲན་པ་ཉེ་བར་བཞག་མ་ཐུབ། ཨ་ནི་དཀའ་ངལ་ཆེན་པོ་བྱུང་གི་རེད། ད་དེ་ནས་བདེ་བ་ལབ་ཡ་འདི་བྱས། ད་མི་རྟག་པ་ལབ་ཡ་འདི་ག་རེ་ལབ་སོང་ན་སེམས་དེ། ད་ང་ཚོ་སེམས་འདི་རེད་བ་སྐད་ཅིག་ཙམ་ཡང་བསྡད་ཀྱི་ཡོད་མ་རེད། སེམས་འདི་སྐད་ཅིག་ཙམ་ཡང་བསྡད་ཀྱི་ཡོད་མ་རེད། སེམས་ཀྱིས་བསླུས་ཀྱི་ཡོད་རེད། ད་གང་ལྟར་ནི། དཔེ་ཆ་ནང་གསུངས་པ་ནང་བཞིན་རེད། སེམས་ཀྱིས་བསླུས་པ་གྲངས་ཀྱིས་ག་ལ་ཆོད། སེམས་ཀྱིས་མགོ་སྐོར་བཏང་ཡ་འདི་ལ་ད་རོ་གྲངས་ཀ་གིས་ཆོད་ཡ་ཡོད་མ་རེད། ང་ཚོ་བསམ་གྱི་ཡོད་རེད། མི་གཞན་པ་ང་ཚོ་མགོ་སྐོར་བཏང་གི་འདུག་ཨ་ནི་གཞན་པ་དེ་གས་ཀྱི་ཆེད་ནས་ང་ཚོ་ལ་སྡུག་བསྔལ་བཟོ་གི་འདུག་དངོས་གནས་བྱས་ན་གཞན་པ་གིས་མ་རེད། ཚང་མ་སོ་སོ་སེམས་ཀྱིས་རེད། སེམས་ཀྱིས་སྲུང་མ་ཐུབ། སེམས་ཀྱིས་སོ་སོར་མགོ་བཏོན་ཡོད། ཨ་ནི་སེམས་འདི་ཨ་ནི་ད་གིན་ལབ་པ་ནང་བཞིན་རེད། སེམས་འདི་གིས་ལུས་ཀྱི་དོན་དག་ལ་བསམ་བློ་བཏང་སྟེ། ཨ་ནི་འོ་འདི་གིས་ནི་ད་གང་ལྟར་ཡིན་སེམས་ཀྱི་མགོ་བཏོན་ཡོད་བྱས་བྱས། འདི་ཡིན་དུས་ག་ནས་སེམས་འདི་སྐད་ཅིག་སྐད་ཅིག་ལ་མ་བསྡད་པའི་གི་མི་རྟག་པ་རེད། འགྱུར་འགྲོ་མཁན་གྱི་མི་རྟག་པ་རེད། དེ་ཡིན་དུས་ག་ནས་སེམས་འདི་རྟག་པ་ལ་འཛིན་དེར། སེམས་འདི་ཡོད་ཤག་ཤག་སེམས་འདི་ལ་འགྱུར་བ་མེད་པ། སེམས་འདི་ད་ཡིན་ཤག་ཤག་རྒྱལ་པོ་ནང་བཞིན་ཡིན་ཤག་ཤག་ཨ་ནི་སེམས་འདི་གི་བསམ་ཚད་ཡོད་ཚད་གང་ག་གི་རྗེས་ལ་ཨ་ནི་འཇུག་དགོས་ཐུག་འོ་འདུག་བྱས་བྱས་ཨ་ནི་སེམས་མི་རྟག་པ་ཡིན་པ་དེ་ངོ་མ་འཕྲོད། དྲན་པ་ཉེ་བར་བཞག་མ་ཐུབ། ཨ་ནི་རྟག་པའི་གི་ཨ་ནི་དྲན་པ་ཉེ་བར་མ་བཞག་པ་དེ་གི་ཨ་ནི་ངོ་བོ་ལ་འཛིན་བྱས་བྱས་ཨ་ནི་སྡུག་བསྔལ་ཐམས་ཅད་བྱུང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་བདག་མེད་པ་ལབ་ཡ་དེ་ཆོས། རང་དང་འབྲེལ་བའི་གི་ཆོས་ཡོད་ཚད་གང་ག་ད་རང་ཉིད་ནས་མཚོན་ནས་ཆོས་ཡོད་ཚད་གང་ག་དེ་ཨ་ནི་རང་བཞིན་གྱིས་མ་གྲུབ་པ་རེད། དབང་བྱེད་པ་པོ་ཡོད་མ་རེད། སྐྱེས་བུ་སུ་གཅིག་གིས་ཨ་ནི་བྱས་བཞག་རྒྱུ་ཡོད་མ་རེད། རྟེན་འབྲེལ་གྱི་རྣམ་གཞག་ཡིན་པ། གཅིག་གཅིག་ལ་བརྟེན་ནས་ཡོད་པ་ཙམ་གྱིས་མ་གཏོགས་རང་ངོས་ནས་ཚུགས་ཐུབ་ཏུ་གྲུབ་བསྡད་པ། ཁོ་རང་རང་བཞིན་གྱིས་ཡོད་བསྡད་པ། འདི་མིན་པ་དཔེ་གསལ་བོར་ང་ཚོ་ཆོས་ཐམས་ཅད་རང་ཉིད་བསམ་བློ་བཏང་དང་ངས་དང་པོ། ངའི་མིང་ལ་བསྟན་འཛིན་ཆོས་སྐྱབས་ལབ་ཀྱི་ཡོད་རེད། ང་བསྟན་འཛིན་ཆོས་སྐྱབས་དངོས་གནས་མ་རེད། དངོས་གནས་ང་བསྟན་འཛིན་ཆོས་སྐྱབས་ཡིན་ན་ང་ཡིན་ལབ་བསྡད་དགོས་ཡ་ཁྱབ་ཀྱི་མ་རེད། མི་ཚེ་གང་ཚ་ག་རུ་ང་ག་བ་འགྲོ་སོང་ན་ང་བསྟན་འཛིན་ཆོས་སྐྱབས་ཡིན་ལབ་བསྡད་དགོས་འདུག་ད་ག་ནང་བཞིན་དེ་བ་ལ་ཨ་ནི་ཅིག་དེང་སང་གི་ཨ་ནི་ཅིག་དེབ་སྐྱེལ་དེ་འདྲ་བྱེད་པའི་སྐབས་སུ་ག་བ་འགྲོ་བ་འདྲ་ཅིག་ཅིག་རྒྱང་ཁ་འགྲོ་བའི་སྐབས་སུ་ང་བསྟན་འཛིན་ཆོས་སྐྱབས་བསྟན་འཛིན་ཆོས་སྐྱབས་ལབ་ནས་རྒྱང་རིང་རྒྱང་རྩེར་བཞག་གཞན་དངོས་གནས་ཀྱི་ང་བསྟན་འཛིན་ཆོས་སྐྱབས་ཡིན་སོང་ན། སུ་གང་གིས་ཡང་ད་ལྟ་བར་དུ་ཐུག་མ་མྱོང་གི་མི་གཅིག་ཐུག་པ་དང་བསྟན་འཛིན་ཆོས་སྐྱབས་ལབ་དགོས་རེད། ངའི་སྒང་ལ་བསྟན་འཛིན་ཆོས་སྐྱབས་འདི་རང་ངོས་གྲུབ་བསྡད་ན། དེ་གྲུབ་མེད་པ་དཔེ་གསལ་བོར་དང་ང་ཚང་མ་ཡིན་དང་ཡིན་ཡིན་དང་ཡིན་ལབ་ནས་ཨ་ནི་རྦད་ཁོ་ར་ཨུ་ཚུགས་ཀྱིས་ལབ་བསྡད་དགོས་རེད། མི་ཚེ་གང་ཚ་ཁོ་ར་འདི་ལ་བལྟས་ཡོང་དུས་ག་ནས་ཆོས་ཐམས་ཅད་ད་ག་ནང་བཞིན་རེད། ཨ་ནི། འདི་ཡིན་དུས་ག་ནས་ཆོས་ཐམས་ཅད་དེ་རང་བཞིན་གྱིས་མ་གྲུབ་པ་བདག་མེད་པ་ཡིན་པ་འདི་ལ་བདག་ཡོད་པར་འཛིན་པ་རེད། ཆོས་ཐམས་ཅད་ཡོད་ཤག་ཤག་འཛིན་བྱེད་ཅེས་ཨ་ནི་འཁྲུག་རྩོད་ཡོད་ཚད་གང་ག་ཡོང་བསྡད་ཀྱི་ཡོད་རེད། དེའི་ཕྱིར་ད་དེ་ནས་ཐ་མ་དེ་ལུས་འདི། ལུས་འདི་མི་གཙང་བ་རེད། ལུས་འདི་ཨ་ནི་རྦད་ཁོ་ར་ཤ་རུས་གདོས་བཅས་ཀྱིས་བཟོས་བཞག་ཀྱོག་གི་ནང་ལོགས་ལ་ཁྲག་དང་རྣག་དང་ཆུ་སེར་དང་རུས་ཁོག་དང་རྒྱུ་མ་དང་གློ་བ་དང་མཆིན་པ་དང་ད་གང་དག་ཡིན་ཡོད་ཚད་གང་ག་དེ་གཙོ་བོ་རྐྱང་རྐྱང་གི་ཨ་ནི་རྦད་མི་གཙང་བའི་རྫས་36་གིས་བཟོས་བཞག་ཀྱོག་གི་ཨ་ནི་ལུས་འདི་ལ་ཨ་ནི་གཙང་མ་འཛིན་བྱེད་ཅེས། ཞེ་པོ་ཅིག་གཙང་མ་ཡིན་པ་ནང་བཞིན། འདི་གཙང་མ་འཛིན་ཡིན་དུས་ག་ནས་ཨ་ནི་འདི་གི་སྡུག་བསྔལ་ཐམས་ཅད་ལུས་མི་གཙང་བ་འདི་ལ་གཙང་མ་འཛིན། ཨ་ནི་ཤ་ཁྲག་དང་ལ་སོགས་པའི་གི་མི་གཙང་བ་རྫས་36་གིས་བཟོས་ཡིན་པ་དེ་མགོ་མ་ཚོས། ཨ་ནི་དཔེར་ན་ཆ་བཞག་ར་ཨི་ཁུང་དགུ་སྦྱོར་ད་ང་ཚོ་ལ་ཨི་ཁུང་དགུ་དེ་ནས་རོ་ཡག་ག་གཅིག་གི་ཐོན་གི་མ་རེད། མགོ་ནས་ཤུག་པ་དེ་བཙོག་པ་རྐྱང་རྐྱང་རེད། དོ། མིང་ག་རེ་བཏགས། མིག་སྐྱག་ལབ་ཡོད་དོ། སྣ་སྐྱག་ལབ་ཡོད་དོ། འདི་ལྟོ་བ་དང་བཤང་གཅི་ནི་མ་ཨ་ནི་ད་ལྟོ་བ་འདི་འོག་ནས་མ་ཚང་མ་བཙོག་པ་གཅིན་པ་རྐྱང་རྐྱང་ཐོན་གི་རེད་པ། འདི་ཡིན་པ་སོང་ཙང་ད་ཡང་ཨི་ཁུང་གསར་པ་ཅིག་ཕུག་ནས་ལྟ་གི་ཡིན་སོང་ན་ཡང་དེ་ནས་བདུད་རྩི་འདྲ་བོ་དེ་ནས་ཐོན་གི་རེད་བསམ་ནས་རེ་བ་ཁོ་ར་བྱེད་ཡ་མ་རེད། ཨི་ཁུང་གསར་པ་ཅིག་ཕུག་ད་དེ་ནང་ནས་ཡང་ཁྲག་དང་རྣག་ལ་སོགས་པའི་གི་དེ་འདྲའི་གི་ཆུ་སེར་ལ་སོགས་པ་ཐོན་གི་རེད་མ་གཏོགས། དེ་ལ་དུ་གང་ལུས་འདི་ཡག་པོ་བསམ་བློ་བཏང་བ་འདྲ་བྱས་ན་གད་སྙིགས་འབོག་རས་ཅིག་ཡིན་པ་དཔེ་གསལ་བོ་རེད་ད། འདི་ཡི་གད་སྙིགས་འབོག་རས་ཞབས་བརྡོལ་བསྡད་རྒྱུ་ཅིག་མི་ཚེ་གང་ཚ་ཡར་བླུགས་བསྡད་ན་མར་འོག་ནས་ཐོན་བསྡད་རྒྱུ་ཅིག་གང་དག་ཡིན་ཁེངས་ཡ་མེད་རྒྱུ་དེ་འདྲའི་གི་ལུས་ཅིག་ཡོད་ད། ད་འདི་ལྟ་བུའི་གི་ལུས་འདི་ལ་ཨ་ནི་སོ་སོ་གི་གཅེས་པོ་བྱེད་བྱེད་བྱེད་ད་རྦད་ཁོ་རང་ཨ་ནི། དེང་དུས་ཀྱི་ཨ་ནི་རྦད་གཙང་མ་དང་གཙང་པ་དེ་གའི་གི་ཞེ་པོ་ཅིག་ཨ་ནི་སོ་སོ་ལུས་དེ་གཞན་དང་མ་འདྲ་བ་ཡོད་པའི་ནང་བཞིན་རྣམ་པ་འདྲ་བོ་ཅིག་ཤེལ་སྒོ་ནང་བལྟས་བྱེད་བྱེད་རོ། ཧ་ལམ་ཧ་ལམ་ཤེལ་སྒོ་ངོ་ཚ་དགོས་ཡ་དེ་འདྲའི་གི་རྣམ་པ་ཡི་ནང་བཞིན་ལྟ་བྱེད་བྱེད་རོ། གཅིག་སྒང་གཅིག་བྱུག་གཅིག་སྒང་གཅིག་བྱུག་བྱེད་བྱེད་སྣ་ཚོགས་བྱུག་བསྡད་རྒྱུ་ཡོད་ཚད་གང་ག་དེ། ལུས་དེ་མི་གཙང་བ་ཡིན་པ་དཔེ་གསལ་བོ་རེད། མི་གཙང་བ་ཡིན་བསྡད་རྒྱུ་དེ་ཨུ་ཚུགས་རྒྱབ་ནས་གཙང་མ་བཟོས་བསྡད་དགོས་ད་གཙང་མ་འཛིན་དགོས་ད་སོ་སོ་གི་ཞེ་པོ་ཅིག་མ་འདྲ་བ་ཡིན་བསམ་གྱི། དངོས་གནས་ཀྱི་མི་གཙང་བ་ཡིན་པ་དཔེ་གསལ་བོ་རེད། ཞོགས་ཀས་སྔ་པོ་སྔ་པོ་སོ་སོ་ཉལ་ས་གི་ཨ་ནི་རྦད་ཁོ་ར་ཨ་ནི་སྔས་མགོ་མདུན་དེ་ལ་ཤེལ་སྒོ་ཆེན་པོ་ཞིག་བཞག་དགོང་དག་དེ་ཉལ་དང་ཨ་ནི་ཞོགས་ཀས་ཡར་ལངས་པ་དང་ཤེལ་སྒོ་ནང་ལྟ་དང་ཨ་ནི་ཧ་གོ་རེད་སོ་སོ་ག་འདྲ་ཡོད་མེད། ཨ་ནི་ཉི་མ་རྟག་པར་ཁྲུས་རེ་ཁྲུས་ཚད་རེད། དེ་ཡིན་དུས་ག་ནས་མི་གཙང་བ་ཡིན་པ་དེ་དཔེ་གསལ་བོ་རེད། དེ་ཡིན་དུས་ག་ནས་ལུས་དེ། མདོར་བསྡུ་ན་དུས་རྟག་ཏུ་ནི་ཚོར་བ་དེ་མི་བདེ་བ་ཡིན་པ། སེམས་དེ་མི་རྟག་པ་ཡིན་པ། ཆོས་ཐམས་ཅད་བདག་མེད་པ་ཡིན་པ། རང་བཞིན་གྱིས་མ་གྲུབ་པ་ཡིན་པ། ལྟོས་ནས་མ་གཏོགས། རྟེན་འབྲེལ་གྱི་རྣམ་གཞག་མ་གཏོགས་གཞན་པ་མེད་པ། ལུས་འདི་ཨ་ནི་རྦད་ཁོ་རང་ཨ་ནི་མི་གཙང་བ་ཡིན་པ། དེ་འདྲའི་དེ་དྲན་པ་ཉེ་བར་བཞག་ཡོད་ན་ཨ་ནི་སོ་སོར་སྔས་ནས་ཁོ་རང་ནས་ལུས་འདི་ལ་ཅིག་ལུས་འདི་ལ་ཚོར་བ་འདྲ་བོ་ཅིག་བྱུང་ན་རེད། ལུས་འདི་ལ་ཅིག་མི་བདེ་བ་མ་དགའ་མི་དགའ་བའི་གི་རྣམ་པ་འདྲ་བོ་ཅིག་ག་རེ་བྱུང་ན་གསུངས་ན་ལུས་མི་གཙང་བ་འདི་ལ་བྱུང་སོང་ཨ་བསམ་བསམ་གྱི་སྔས་ནས་ཁོ་རང་ནས་བསམ་བློ་འདི་ཡོད་དུས་ག་ནས་འདུ་ཤེས་འདི་འཛིན་བསྡད་ཡོད་དུས་ག་ནས་སྡུག་བསྔལ་བ་ཆེན་པོ་ཡོང་བ་རེད་བ། འོ་འདི་འདྲས་ཀྱི་ཐོག་ནས་ཨ་ནི་དྲན་པ་ཉེ་བར་བཞག་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དྲན་པ་ཉེར་བཞག་བཞི་དེ་དག་དམིགས་བསལ་གྱི་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ད་ཚིགས་བཅད་ཁོ་རང་གི་ནང་ལོགས་ལ་མི་ནི་ཡང་དག་ཉིད་དུ་མི་བདེ་མི་རྟག་བདག་མེད་མི་གཙང་། ངས་དེ་ལ་ཁྱེད་རང་ཚོ་དཔེ་གསལ་བོ་སྤྲད། ཚོར་བ་འདི་ཚོར་བ་ལབ་ཀྱི་ཡོད་རེད། སེམས་ཆོས་ལུས། ལུས་འདི་དངོས་གནས་བྱས་ན་དང་པོ་དང་པོ་ལ་དགོས་རེད། ནམ་ཞག་རྒྱུན་དུ་དཔེ་ཆ་གཞན་པ་ནང་ཡིན་སོང་ན་ལུས་འདི་དང་པོ་ལ་ཡོད་རེད། ལུས་ཚོར་སེམས་ཆོས་ལ་འདུག་བྱས་ནས་ཡོད་རེད། དེ་ཡིན་པ་སོང་ཙང་ནི་འདུག་བྱས་ནས་ནི་དྲན་པ་ཉེ་བར་བཞག་པ་དེ་ཧ་གོ་བ་བྱེད་ཤོག་འགལ་རྐྱེན་རྒྱགས་པ་སྤང་བ། འགལ་རྐྱེན་ལབ་དུས་ག་ནས་ང་ཚོ་ལ་རྐྱེན་བྱེད་དེ་ངས་འགལ་བ་གི་རྐྱེན་བྱེད་དེ་ངས་ག་དུས་ན་ལམ་བཀག་དེ་ངས་འགལ་ནི་རྒྱགས་པ་ལབ་དུས་ག་ནས་ང་རྒྱལ། དེའི་སྐབས་སུ་རྒྱགས་པ་ལབ་ཡ་དེ་ང་རྒྱལ་རང་རེད། ད་དེ་ལ་གསལ་བོ་ཅིག་ཞུ་བ་འདྲ་བྱས་ན་ཁག་ཅིག་གིས་ཨ་ནི་སྤོབས་པ་དང་ང་རྒྱལ་གཉིས་དེ་ཏོག་ཙམ་ཡར་མར་ཨ་ནི་གོ་རིམ་འཁྲུག་བསྡད་རྒྱུ་དེ་འདྲས་ནོར་འཁྲུལ་ཤོར་བསྡད་རྒྱུ་དེ་འདྲ་བྱུང་གི་འདུག་སྤོབས་པ་ལབ་ན་ག་ལབ་དགོས་ལབ་སོང་ན་ཨ་ནི་རང་གི་ཨ་ནི་འཇོན་ཐང་དང་ནུས་པ་དང་དེ་གའི་ཚང་མ་ཨ་ནི་གཞན་ལ་ཕན་ཐོགས་པའི་གི་ཨ་ནི་གདེང་ཚོད་དང་ལྡན་པ་ཞིག་འདུག་ཨ་ནི་འདི་ལ་ཨ་ནི་སྤོབས་པ། ཡང་མིན་ན་བྱེད་ཕོད་པ། བརྟུལ་ཕོད་པ། གང་དག་ཡིན་ཨ་ནི་ཉམས་སྨད་པ་མ་ཡིན་པ། ཨ་ནི་འདི་སྤོབས་པ་ལབ་རེད། སྤོབས་པ་འདི་ཡིན་གཅིག་མིན་གཅིག་དགོས་ཡ་ཅིག་རེད། ཨ་ནི་ཡིན་ནའི་རྒྱགས་པ་ལབ་དུས་ག་ནས་ང་རྒྱལ་ལབ་ཡ་དེ། ང་ནམ་རྒྱུན་ཨ་ནི་ནང་ཁུལ་ཕར་ཚུར་སྐད་ཆ་བཤད་པའི་སྐབས་སུ་སློབ་ཕྲུག་ཁག་ཅིག་གིས་སློབ་ཕྲུག་གཞན་པ་ལ་འདི་ཁོ་དཔེ་མ་སྲིད་ཀྱི་སྤོབས་པ་ཆེན་པོ་སྤོབས་པ་ཆེན་པོ་ཡོད་རེད། ག་རེ་བྱས་ལབ་ན་ཁོ་ཨིན་ཇི་ཡག་པོ་ཡོད་རེད། འདི་ཡིན་ཙང་ང་ཚོར་སྤོབས་པ་ཞེ་པོ་ཆེ་བ་འདི་ནོར་གྱི་ཡོད་རེད། སྤོབས་པ་ལབ་ཡ་དེ་བེད་སྤྱོད་བཏང་སྟངས། སྤོབས་པ་ལབ་ཡ་འདི་ཡག་པའི་གི་ཕྱོགས་ཅིག་རེད། ཡག་པའི་ཆ་ཅིག་རེད། ཡིན་གཅིག་མིན་གཅིག་དགོས་ཡ་ཅིག་རེད། ཨ་ནི་ང་རྒྱལ་ལབ་ཡ་དེ་དགོས་ཡ་མ་རེད། ཁོ་ དཔེ་མ་སྲིད་ང་རྒྱལ་ཆེན་པོ་རེད། ཁོ་ཨ་ནི་དཔལ་འབྱོར་ཡག་པོ་ཡོད་ར། འདི་ཡིན་ཙང་ང་རྒྱལ་ཆེན་པོ་ཡོད་རེད། ཡང་མིན་ན་ཨ་ནི་ཁོ་ཨ་ནི་རྩེད་མོ་ཡག་པོ་ཡོད་ར། འདི་ཡིན་ཙང་ཁོ་ང་རྒྱལ་ཆེན་པོ་རེད་འདུག་བེད་སྤྱོད་བཏང་དགོས་ཀྱི་ཡོད་ས་རེད། ད་འདི་ཡིན་དུས་ག་འདི་རྒྱགས་པ་ལབ་ཡ་དེ་ང་རྒྱལ་རང་རེད། དེ་ལ་ད་ང་རྒྱལ་འདི་མར་བཅག་ཡ་གི་ཆེད་དུ། དཔེར་ན་ཆ་བཞག་ན། ང་ཚོ་ད་ཕྱི་ནི་ཚིགས་བཅད་པ་དེ་འདུག་སེ། ན་རྒ་འཆི་སྡུག་བྲལ་དང་། ན་རྒ་འཆི་སྡུག་ཨ་ནི་བྲལ་བ། དེ་བཞིན་དུ། ལས་བདག་གིར་བྱ་ལས་མ་འདས་ཞེས། དེ་ལྟར་ཡང་དང་ཡང་དུ་སེམས་པ་ནི། དེ་ཡི་གཉེན་པོའི་སྒོ་ནས་རྒྱགས་མི་འགྱུར་འདུག་གསུངས་པ་རེད། ད་ག་རེ་གསུང་གི་ཡོད་ལབ་སོང་ན། ང་ཚོ་ཨ་ནི་ཞེ་པོ་ཅིག་ཡིན་མདོག་མདོག་བྱེད་རྒྱུ་ཡོད་མ་རེད། སོ་སོ་མ་འདྲ་བ་ཅིག་ཡིན་མདོག་མདོག་བྱེད་རྒྱུ་ཡོད་མ་རེད། ཨ་ནི་བསམ་བློ་བཏང་བ་འདྲ་ཅིག་ཡིན་ན་ལ། ང་ཚོ་ལ་ན་ཡ་ཡོད་རེད་ལ། དང་པོ་ཁོ་རང་ནས་ན་ཡ་ཡོད་རེད་ལ། ད་སྐྱེ་བ་ནས་ཆེ་ཆེ་ཨ་ནི་མ་འཆི་གི་བར་དུ་ཨ་ནི་དངོས་གནས་ཁོ་རང་གི་ཨ་ནི་ན་ཡ་ཅིག་ག་དུས་ན་ཡོད་བསྡད་རྒྱུ་འདྲ་བོ་ཅིག་ཡང་མིན་ན་ལུས་ལ་མངོན་སུམ་གྱི་ཨ་ནི་ཟུག་གཟེར་གྱི་ན་ཟུག་ཡོད་པ་སྒང་ལ། ཨ་ནི་ཡང་ཅིག་སེམས་མ་བདེ་བའི་གི་ན་ཡ་ལ་སོགས་པ་དང་དེ་འདྲའི་སྣ་ཚོགས་ཡོད་རེད། ད་ག་ནང་བཞིན་རྒན་གོག་ཆགས་ཡ་ཡོད་རེད་ལ། ད་སྡུག་བསྔལ་གཅིག་འདི་ཡོད་རེད། གཉིས་པ་དེ་ལ་རྒན་གོག་ཆགས་ཡ། རྒ་བ་ལབ་ན་རྒན་གོག་ཆགས་པ། རྒས་ཡས་ཀྱི་སྡུག་བསྔལ་འདི་ང་ཚོ་ཨ་མའི་ཁོག་པ་ནང་ལོགས་ལ་ཆགས་པའི་ཉིན་མོ་འདི་ནས་བྱས་བྱས་རྒས་ཡས་འགོ་བཙུགས་ཚར་བ་རེད། ད་མ་འཆི་གི་བར་དུ། རྒས་པའི་སྡུག་བསྔལ་འདི་སྡུག་བསྔལ་གྱི་ནང་ལོགས་རྒྱུན་རིང་ཤོས། འདི་སྒང་ལ་རོ། འདུག་བསམ་བློ་བཏང་བ་ར་བྱས་ན་ཁོ་ག་ལེ་ག་ལེ་ཡོང་ཡས་ཅིག་ཡིན་པ་སོང་ཙང་རིམ་པ་བསྟུད་མར་བྱས་ནས་ཡོང་གི་ཡོད་རེད་བ། འདི་ཡིན་ཙང་ཨ་ནི་མ་ཚོར་བའི་རྣམ་པ་འདྲ་བོ་ཅིག་ཡོད་རེད། ཡིན་ནའི་རྒས་པའི་སྡུག་བསྔལ་འདི་དཔེ་མ་སྲིད་ཀྱི་སྡུག་བསྔལ་ཆེན་པོ་ཡིན་པ་ཅིག་ཤེས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དཔེར་ན་ཆ་བཞག་པ་འདྲ་བྱས་ན། ཨ་ནི་ད་དེང་དུས་ཀྱི་ཨ་ནི་དུས་ཚོད་འདི་གི་ནང་ལོགས་ལ་ཨ་ནི་ཅིག་ཁྲ་ཁྲ་ཟིང་ཟིང་གི་མི་ཚེ་སྐྱེལ་བསྡད་པའི་སྐབས་སུ་ཨ་ནི་སོ་སོ་རྒས་ཀྱི་རེད་བསམ་པའི་གི་སྡུག་བསྔལ་འདི་ཆེན་པོ་ཡོད་པ་དེ་དཔེ་གསལ་བོ་རེད། དཔེར་ན་ཆ་བཞག་ན་གདོང་པ་བཟོ་ཡ། སྐྲ་བཟོ་ཡ། ད་ད་ག་ནང་བཞིན་ལུས་བཟོ་ཡ། ད་འདི་གའི་ཚིག་འདི་གའི་ཐམས་ཅད་ཨ་ནི་རྒས་པའི་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་རང་ཡིན་པའི་གི་རྣམ་པ་འདྲ་བོ་ཅིག་ཡོད་རེད། ཨ་ནི་རྒས་པའི་སྡུག་བསྔལ་འདི་གི་བྱེད་བྱེད་ཨ་ནི་ལུས་ཀྱི་ཨ་ནི་རྗེས་རྗེས་ལ་ག་ལེ་ག་ལེ་བྱས་ནས་ཨ་ནི་ལུས་པོ་མར་འཁྱོག་ཡ། ཨ་ནི་གདོང་གི་ད་གདོང་ལ་གཉེར་མ་ནས་སྐྲ་དཀར་པོ་ཆགས་པ་ནས་སོ་ཚང་མ་བུད་འགྲོ་ཡ་ལ་སོགས་པ་ནས་བྱེད་བྱེད་ཨ་ནི་གང་ལྟར་ཨ་ནི་མིག་དབང་པོ་ཚང་མ་ཉམས་འགྲོ་ཡ་ལ་སོགས་པ་འདི་གའི་ཚང་མ་རྒས་པའི་སྡུག་བསྔལ་འདི་གའི་ཨ་ནི་འདུག་བྱས་ནས་བྱེད་ཀྱི་ཡོད་པ་འདི་དཔེ་གསལ་བོ་རེད། ད་རྒས་པའི་སྡུག་བསྔལ་འདི་ཡོད་རེད། ད་ང་ཚོ་ཞེ་པོ་ཞེ་པོ་རྫིག་མདོག་བྱེད་ཡ་མི་འདུག་བ། མ་འདྲ་བ་ཡིན་མདོག་མདོག་བྱེད་ཡ་མི་འདུག་བ། ག་ཅི་ལབ་ན་རྒན་གོག་ཆགས་ཡ་འདུག་བ། ད་ནང་བཞིན་ཨ་ནི་རྒན་གོག་འདི་ལ་ཅིག་ཞུ་བ་འདྲ་བྱས་ན་ཨ་ནི་མཁས་པ་ཁག་ཅིག་གིས་འདི་གསུང་རྒྱུ་འདི་འདྲ་ཡོད་རེད། དངོས་གནས་བདེན་པ་རེད་རེད། རྒས་པའི་སྡུག་བསྔལ་འདི་སྟབས་ཡག་ག་ཅིག་ལ་རིམ་པ་བྱས་ནས་ཡོད་པ་འདི་དཔེ་མ་སྲིད་སྟབས་ཡག་ཤག་ཞེས། ཨ་ནི་རྒས་པའི་སྡུག་བསྔལ་འདི་སྡེབ་ལ་ཡོང་གི་ཡོད་པ་འདྲ་ཅིག་ཡིན་ན། དཔེར་ན་ཆ་བཞག་ན་ད་རིང་མར་ཉལ་བའི་སྐབས་སུ་ལོ་10་བྱས། སང་ཞོགས་ཡར་ལངས་པའི་སྐབས་སུ་ཨ་ནི་ལོ་40་50་ཟིན་ཚར་ཀྱོག་འདི་འདྲའི་ཨ་ནི་རྒས་པའི་སྡུག་བསྔལ་འདི་ཨ་ནི་རྦད་ཁོ་རང་ཨ་ནི་ཕུང་གཅིག་ཏུ་ཡོང་བ་འདྲ་ཅིག་ཡིན་ན། ཨ་ནི་ག་རེ་བྱེད་ས་རེད། ད་དེ་འདྲའི་གི་སྡུག་བསྔལ་ཧང་སང་ཆེན་པོ་ཆགས་ཡ། ཨ་ནི་ད་མི་ཚེ་ལ་དགོས་པ་མེད་ཡོད་དེ་འདྲའི་ཆགས་ཡ་གི་ཉེན་ཁ་འདུག་བ། དེ་ཡིན་པ་སོང་ཙང་རྒས་པའི་སྡུག་བསྔལ་འདི་དུས་རྟག་ཏུ་ནས་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་ཨ་ནི་ཚོར་དགོས་ཀྱི་ཡོད་རེད། ད་ལྟ་གུང་ཐང་གི་ཨ་ནི་གུང་ཐང་བསྟན་པའི་སྒྲོན་མེ་གི་གསུང་། ཉམས་མྱོང་རྒད་པོའི་འབེལ་གཏམ་ལབ་ཡ་ཅིག་ཡོད་རེད། འདི་ངེས་པར་དུ་ཀློག་དགོས་རེད། འདི་གི་ནང་ལོགས་ལ་ཨ་ནི་རྒས་པའི་སྡུག་བསྔལ་གྱི་སྐོར་དེ་དཔེ་མ་སྲིད་ཀྱི་གསལ་པོ་བྱས་ནས་ཡོད་རེད། ཨ་ནི་མ་ཚོར་ནས་རྒས་པ་རྒན་གོག་དེ་ག་འདྲས་སླེབས་ཡིན་པ་འདི་གའི་གི་དཔེ་གསལ་པོ་རེད། འོ་འདི་གའི་ཐུགས་ལ་བཞག་དགོས་ཡ་གལ་ཆེན་པོ་བྱས། ད་དེ་ནས་ཨ་ནི་ན་བ་དང་རྒ་བ་གཅིག་པུ་མ་ཡིན་པ་ཤི་ཡ་ཡོད་རེད་ཟེར། ད་སྐྱེ་བའི་ཐ་མར་འཆི་ཡ་ཡིན་པ་ངེས་པ་རེད་བ། ཨ་ནི་ད་ལྟ་བཤེས་སྤྲིང་ཁོ་རང་གི་འོག་ལ་དཔེ་གསལ་པོ་གསུངས་པ་རེད། དབུགས་མར་ཅིག་བཏང་གི་འདུག་བ། འདི་ཡར་མ་འཐེན་ན་ཤི་ཚར་བ་རེད། ཡར་མ་ནས་ཡར་འཐེན་མ་བཏང་ན་ཤི་ཚར་བ་རེད། གང་ལྟར་ཨ་ནི་ད་ནང་བཞིན་ཨ་ནི་ད་རིང་ཡོད་བསྡད་རྒྱུ་སང་ཉིན་མེད་རྒྱུ། གང་ལྟར་ཨ་ནི་སངས་རྒྱས་ཀྱི་གང་ལྟར་ཚོམས་ཀྱི་ནང་ལོགས་ལ་ཨ་ནི་མི་རྟག་པའི་གི་སྐབས་ཀྱི་གསུང་བཞག་རྒྱུ་འདི་གི་ནང་ལོགས་ལ་ཨ་ནི་དང་པོ་མངལ་ནས་ཆགས་པ་ནས་བྱས་བྱས་བྱས་ཨ་ནི་ཤི་གི་ཡོད་རེད། ཨ་ནི་མངལ་གྱི་ནང་ལོགས་ལ་ཤི་འགྲོ་མཁན། མ་སྐྱེས་དུས་ཤི་འགྲོ་མཁན། ད་ནང་བཞིན་ཨ་ནི་གོག་པོ་འཁོར་འགྲོ་དུས་ཤི་འགྲོ་མཁན། ཨ་ནི་ད་ནང་བཞིན་ཨ་ནི་ཡར་མར་ཏོག་ཙམ་རྒྱུག་ཤེས་སྐབས་སུ་ཤི་འགྲོ་མཁན། ཨ་ནི་ཡར་ཏོག་ཙམ་ཨ་ནི་གཞོན་གཞོན་ཆགས་འདུག་ག་ནས་ཤི་འགྲོ་མཁན། ད་ནང་བཞིན་བྱས་ནས་ཨ་ནི་ཚིགས་བཅད་པ་སྐོར་འདི་འདྲས་ཟེར་རེད། སྔ་དྲོ་སྐྱེ་བོ་མང་མཐོང་བ། ཕྱི་དྲོ་ཁ་ཅིག་མཐོང་མི་འགྱུར། ཕྱི་དྲོ་སྐྱེ་བོ་མང་མཐོང་བ། སྔ་དྲོ་ཁ་ཅིག་མཐོང་མི་འགྱུར་ལ་སོགས་པའི་གི་འདུག་བྱས་ནས་གསུངས་ཡོད་རེད། དེ་ཡིན་པ་སོང་ཙང་ཁྱེད་རང་གཞོན་གཞོན་ཡིན་པའི་གི་གདེང་ཚོད་ག་རེ་ཡོད་ཟེར་ལ་འདུག་བྱས་ནས་གསུངས་ཡོད་རེད། དེ་གའི་ཚང་མ་ད་ད་ལྟ་ཚོམས་ཀྱི་ནང་ལ་གསུངས་བཞག་རྒྱུ་དེ་གའི་དངོས་གནས་ཁོ་རང་ཨ་ནི་འཆི་བའི་གི་སྐོར་དེ་གའི་ཨ་ནི་ངེས་པར་དུ་ཨ་ནི་ང་ཚོས་ཚོར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤི་ཡ་ཡོད་པ་ངེས་པ་རེད། ཨ་ནི་སྡེ་བ་གཡས་གཡོན་ལ་མི་ཤི་རྒྱུ་དཔེ་མང་གོ་གི་འདུག་བ་དེང་སང་། ཨ་ནི་འདི་ཤི་རྒྱུ་དེ་གའི་གོ་འོང་འདུག་ག་ནི་ང་ཡང་ཉི་མ་གཅིག་ད་ག་རང་གི་ཨ་ནི་ཤི་ཡ་ཡིན་པ་དེ་ངེས་པ་རེད་བསམ་བསམ་ཅིག་བྱེད་དགོས་ཀྱི་རེད། ད་ག་ནང་བཞིན་སྡུག་པོ་བྱུང་ཡོང་འདུག་ག་ནི་ད་སྡུག་བསྔལ་སྡུག་པོ་འདི་གའི་ཚང་མ་ཡིན་པའི་སྒང་ལ་ཨ་ནི་སྡུག་བསྔལ་གཞན་པ་སྣ་ཚོགས་ཡོད་རེད། དེ་གའི་བྱུང་བ་དང་ད་ག་ནང་བཞིན་ཨ་ནི་དེང་སང་ཨ་ནི་རྦད་ཁ་བྲལ་བའི་སྡུག་བསྔལ། ད་ ད་འཆི་བ་དང་ཨ་ནི་ད་ག་ནང་བཞིན་གྱི་དེ་འདྲ་བྱུང་ཡོང་དུས་ག་ནས་ཁ་བྲལ་བ། མ་ཤི་ན་ཡང་ཁ་བྲལ། ཕན་ཚུན་འཆམ་པོ་དེ་གའི་ཕར་ཚུར་ཁ་བྲལ་དུས་སྡུག་བསྔལ་ཆེན་པོ་ཞེ་པོ་ཡོད་རེད་ད། ཨ་ནི་དེ་ནང་བཞིན། ཨ་ནི་ལས་ཅིག་སོ་སོ་སྒང་ལ་བབས་ཡོང་དུས་ག་ནས། ཆུང་ཙག་རྨ་ཅིག་གཉན་འབུར་ཅིག་གཟུགས་པོ་ལ་ཐོན་ཡོང་དུས་ག་ནས་སོ་སོ་རང་འཁྱེར་དགོས་འདུག་བ། དེ་ནས་བྲོས་ས་ཡོད་མ་རེད་ས། བདག་གིར་བྱ་ལབ་དུས་ག་ནས་བདག་པོ་མ་རྒྱག་མ་རྒྱག་ར་ལས་དེ། ད་ལྟ་ངས་ཅུང་ཙག་གཉན་འབུར་ཅིག་གཟུགས་པོ་ལ་ཐོན་པ་འདྲ་བྱས་ན་སོ་སོ་མ་འཁྱེར་རང་འཁྱེར་འདུག་སོ་སོ་མ་འཁྱེར་ན་འགྲོ་ས་ཁོ་ར་ཡོད་མ་རེད་ད། ད་གཞན་པ་ཅིག་ལ་འཁྱེར་རོགས་བྱེད་ད་ལབ་ས་ཡང་ཡོད་མ་རེད། སྡུག་བསྔལ་དེ་སོ་སོ་འཁྱེར་དགོས་འདུག་དེ་འདྲ་ཆུང་ཆུང་བྱས་ན་ཨ་ནི་སྡུག་བསྔལ་ཆེན་པོ་སོ་སོས་བཟོས་བསྡད་རྒྱུ་གི་ཨ་ནི་ལས་ཀྱི་སྡུག་བསྔལ་རྣམ་སྨིན་མྱོང་བསྡད་རྒྱུ་དེ་གས་སོ་སོ་མ་འཁྱེར་རང་འཁྱེར་རེད། དེ་ཡིན་དུས་ག་ནས་ལས་ཀྱི་མྱོང་བའི་སྐབས་སུ་བྲོས་ས་ཡོད་མ་རེད་ལབ་རེད། བདག་གིར་བྱ་ལས་མ་འདས་ཞེས་ལབ་དུས་ག་ནས་བདག་པོ་རྒྱག་པ་ལས་ལྷག་པ་ཅིག་གལ་ཆེ་ཡོད་མ་རེད་ལབ་རེད། ང་མེད། ང་སང་ཉིན་ཏིས་དགོས་པ། ད་རིང་ཏིས་དགོས་པ། ང་སང་ཉིན་ངས་འདི་འཁྱེར་དགོས། སང་ཉིན་ང་གྲ་སྒྲིག་འགྲོ་ཡོད། ཨ་ནི་ང་གྲ་སྒྲིག་འགྲོ་ཏིས་བྱེད་ཀྱི་ཡིན་ལབ་ཡ་དེ་འདྲ་ལབ་ས་མི་འདུག་བ། ལས་ཀྱི་ཅིག་མྱོང་ཡོང་དུས་ག་ནས་དེ་ཡིན་དུས་ག་ནས་ཆུང་ཙག་ཨ་ནི་ད་ལྟ་འབུར་ཅིག་ཐོན་པ་ནས་བྱེད་ཅིག་ཚུན་ཆད་ནས་བྱེད་ཅིག་ཨ་ནི་ད་སྡུག་བསྔལ་ཆེན་པོ་ག་ཚོད་དང་ག་ཚོད་ཡོད་རེད། འོ་དེ་གའི་ཚང་མ་ལས་ཀྱི་བདག་པོ་ལས་ཀྱི་རྣམ་སྨིན་དེ་ཁོ་རང་ཚོ་སོ་སོ་བདག་པོ་མ་རྒྱག་རང་རྒྱག་རེད་འདུག་བ། དེ་འདྲས་བསམ་དགོས་རེད་ལ། དེ་འདྲས་ཡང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 ་བསམ་བྱེད་ཀྱི། ང་ན་ཡ་ཡོད་རྒྱུ་རེད་ཤག་ང་རྒན་གོག་ཆགས་ཡ་ཡོད་རྒྱུ་རེད་ཤག་ང་ཤི་ཡ་ཡོད་རྒྱུ་རེད་ཤག་ང་སྡུག་བསྔལ་སྣ་ཚོགས་ཡོང་ཡ་གི་ཨ་ནི་ཡོང་ཆོག་ཡ་ཡོད་རྒྱུ་དེ་རེད་ཤག་ད་རེས་ཀྱི་ང་ཁ་བྲལ་འདུག་དེ་ནང་བཞིན་ལས་ཅིག་མྱོང་སོང་ན་ང་ཐར་ས་ཁོ་རང་མི་འདུག་དེ་འདྲས་ཡང་སེ་ཡང་སེ་བསམ་སོང་ན། དེ་དག་ཡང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 ་བྱས་ནས་བསམ་སོང་ན། དེའི་གཉེན་པོ་ལ་འདུག་ག་ནི་དེ་ཡིས་ག་རེ་ཁ་གཏད་བཅག་ཡོད་ལབ་སོང་ན། ང་ཞེ་པོ་ཡིན་བསམ་པའི་གི་བོར་ཤོག་དང་གང་ལྟར་ཨ་ནི་བོར་ཤོག་དང་ད་ག་ནང་བཞིན་རྒྱགས་པ་དང་ང་རྒྱལ་བྱས་རེད་བ། ང་ཞེ་པོ་ཡིན་བསམ་བསམ་དང་ང་ཚོ་གཞན་དང་མ་འདྲ་བ་ཡིན་བསམ་བསམ་གཞན་པ་ལ་ཨ་ནི་རྦད་ཁོ་རང་མཐོང་ཆུང་གི་རྣམ་པ་ལྟ་ཡ་དང་གཞན་པ་ལས་སོ་སོ་རང་རྒྱལ་བ་གི་རྣམ་པ་ཞིག་དང་འདི་རང་བཞིན་གྱི་ཨ་ནི་རྒྱགས་པ་དེ་ཨ་ནི་ཡོང་གི་མ་རེད། དེ་ཡི་གཉེན་པོ་གི་དེ་གི་ཡང་ཡང་ཡང་བསམ་པ་ལ་བརྟེན་ནས་ཨ་ནི་གཉེན་པོ་དེ་གི་བྱེད་བྱེད་ཀྱི་ཨ་ནི་ང་རྒྱལ་དེ་ཨ་ནི་བཅག་གི་རེད་འདུག་ཅེས་ནས་གསུངས་པ་རེད། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡོད།